རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གཞུང་གི་སྨན་ཁང་གྲགས་ཅན་ཨེམ་སི་ནས་ཕེབས་པའི་སྙན་གྲགས་ཅན་གྱི་ཆེད་ལས་སྨན་པའི་རུ་ཁག་ཅིག་གིས་ཟླ་བ་འདིའི་ཕྱི་ཚེས་23་ནས་26་བར་དུས་ཡུན་ཉིན་གྲངས་བཞིའི་རིང་ལ་རྒྱ་གར་ལྷོ་ཕྱོགས་སེ་ར་ཐེག་ཆེན་གླིང་གི་སེར་བྱེས་འཕྲོད་བསྟེན་སྨན་ཁང་ལ་སེར་སྐྱ་མང་ཚོགས་དང་རྒྱ་གར་ཡུལ་མི་བཅས་ལ་རིན་མེད་སྨན་བཅོས་དང་བརྟག་དཔྱད་གནང་བཞིན་ཡོད་པ་རེད། རིན་མེད་སྨན་སྒར་དེ་ནི་སེ་ར་བྱེས་འཕྲོད་བསྟེན་སྨན་ཁང་དང་རྒྱ་གར་ནང་ཡོད་པའི་ནད་སྐྱོབ་དགེ་རྩ་ཚོགས་པ་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཐེངས་འདིར་ཆེད་ལས་སྨན་པ་32་ཕེབས་འདུག། ತೋರಿಸಿದ್ರು. ಅದನ್ನ ಅದು ತೋರಿಸ್ದೆ. ང་རང་མིག་གི་སྨན་པ་སྟོན་པར་ཡོང་བ་ཡིན། མིག་ནང་ལ་ཆེ་ཤེལ་བླུགས་སོང་། ད་ལྟ་མིག་ཡག་པོ་མཐོང་གི་འདུག། ད་དུང་རུས་པའི་སྨན་པ་ལ་སྐེད་པ་སྟོན་པ་ཡིན། སྨན་པས་སྨན་གནང་བྱུང་། ཡག་པོ་ཞེ་དྲག་བྱུང་སོང་། སྤྱིར་བཏང་ནམ་རྒྱུན་ནས་སེ་ར་བྱེས་སྨད་གཉིས་ནས་ང་ཚོ་ཡུལ་མི་ཚོར་ཕན་ཐོགས་ཆེན་པོ་བྱེད་ཀྱི་ཡོད་ཅེས་སོགས་གསུངས་སོང་། ಆರ್ಥೋ ಅವ್ರ ಹತ್ರ ತೋರಿಸಿದ್ವಿ. ཨེམ་སི་སྨན་ཁང་གི་གྲུམ་ནད་གཤག་བཅོས་ཚན་ཁག་གི་འགན་འཛིན་དང་ཆེད་ལས་སྨན་པ་སྨན་པ་ཨུ་མ་ཀུ་མར་ལགས་ནས་གསུངས་ན། Wonderful experience and I would ང་ཚོ་ཨེམ་སི་ལ་ཡོད་པའི་སྨན་པ་ལ་མཚོན་ན། ཁྱེད་རང་གིས་མཁྱེན་གསལ་བཞིན་ང་ཚོར་ལས་ཀ་མང་པོ་ཡོད་པ་རེད། ཕྱི་ནང་གི་ནད་པ་མང་པོ་ཡོང་གི་ཡོད་པ་རེད། ཡིན་ན་ཡང་ད་ལན་ཐེབས་རྩ་འདི་བརྒྱུད་ནས་ང་ཚོ་ས་ཆ་དེར་སླེབས་ཐུབ་པ་བྱུང་ནས་དགོན་པའི་ནང་ལ་ཡོད་པའི་མང་ཚོགས་ལ་ཞབས་འདེགས་ཞུ་རྒྱུའི་གོ་སྐབས་ཤིག་བྱུང་། མི་དེ་ཚོ་སྤྱི་ཡོངས་ནས་བཤད་ན་གཟུགས་གཞི་ཐང་པོ་འདུག། ཡིན་ན་ཡང་མང་ཆེ་བ་ཞིག་ལ་ཕོ་དྲོད་ཉམས་པའི་གནས་སྟངས་འདུག། དེ་ནི་ཆུ་སྐྱོར་ལངས་པའི་གནས་སྟངས་ཤིག་རེད། ཁག་ཅིག་ལ་ཚིགས་ལ་ཟུག་བརྒྱབ་པའི་དཀའ་ངལ་འདུག། དེ་གྲུམ་བུའི་ནད་མ་རེད། ཚིགས་ན་ཡག་དེ་ཁོ་ཚོའི་གཟུགས་པོའི་ལྗིད་ཚད་ཀྱི་རྐྱེན་གྱིས་རེད། ངས་ཁོ་ཚོ་ཁག་ཅིག་གི་གཟུགས་པོའི་ལྗིད་ཚད་བརྒལ་ཡོད་པ་དེ་འདྲ་མཐོང་བྱུང་། ལོ་གཞོན་པའི་ནང་ལ་རུས་གྲུམ་ལྟ་བུའི་གྲུམ་བུའི་ནད་ཚབས་ཆེ་བ་དེ་འདྲ་ཡང་འདུག། ངས་ཞུ་འདོད་ཡོད་པ་ཞིག་ནི་སྨན་བཅོས་ལས་གཞི་དེ་འདྲ་ཁྱབ་བསྒྲགས་ཤུགས་ཆེ་ཙམ་བྱེད་ཐུབ་པ་ཡིན་ན། ས་ཐག་རིང་པོ་ལ་ཡོད་པའི་ནད་པ་ཚོ་དེ་ལ་ཡོང་ཐུབ་པའི་དགེ་མཚན་འདུག་ཅེས་གསུངས་གནང་སོང་། ཡང་སེར་བྱེས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་དགེ་བཤེས་ཐུབ་བསྟན་ལེགས་བཤད་ལགས་ནས་ལས་གཞི་དེ་ནི་གཙོ་བོ་ཡུལ་མི་དང་བོད་མིའི་བར་སྤྱི་ཚོགས་མཐུན་ལམ་ཆེད་དུ་ཡིན་པ་གསུངས་གནང་སོང་། ཨ་ནི་དེ་ཁ་ཐུག་ད་འདི་ཁ་ཐུག་དུ་མ་གཉིས་ཀ་མི་300་ལྷག་ཞིག་སླེབས་སོང་། ཨ་ནི་ཁ་ཐུག་མི་600་ལྷག་ཞིག་སླེབས་སོང་། ད་དེ་རིང་ལ་ཕལ་ཆེར་600་ཡང་ནང་འགྲོ་ས་སོ་སོ་རེད་ཤག། དེ་ནི་ཉི་མ་བཞི་མ་གཏོགས་ཁོ་ཚོ་དུས་ཚོད་མི་འདུག། དེ་བྱས་ནས་ཨ་ནི་ང་ཚོ་གི་དེ་གདན་འདྲེན་བྱས་ནས་ད་ཅིག་གོང་ས་མཆོག་གི་ནི་བཀའ་དགོངས་ནང་བཞིན་ད་ཅིག་སྤྱི་ཚོགས་དང་ད་འདི་རྒྱ་གར་ཡུལ་མི་རེ་ཚང་མ་ཅིག་མཐུན་ལམ་དང་འབྲེལ་བ་གི་ཆེད་དུ་འདི་རིང་བྱས་ནས་ཨ་ནི་དེ་འགྲོ་གྲོན་སྤོ་ར་ང་ཚོ་གི་འགྲོ་སོང་སྤོ་ར་ང་ཚོ་ལྡི་ལི་ནས་ད་ད་ལྟ་ཕ་མ་འདི་ནས་ལ་ཚིག་འདི་ག་ས་སེ་ར་མ་གཏོགས་སེ་ར་ནས་ལྡི་ལི་ཕ་མ་གཏོགས་ད་ཟ་ཡ་འཐུང་ཡ་ཟེར་མི་གི་ཨ་ནི་ད་འཁོར་ལ་འདི་ནོར་འདྲ་གླ་ཆ་ཟེར་མི་གི་ཚང་མ་འདྲེན་ཁུངས་གླ་ཆ་སྤོ་ར་ང་ཚོ་གི་དེ་འགྲོ་སོང་ཆེན་པོ་ཞིག་ཡིན་ནས་ད་ང་ཚོ་སྤྱི་ཚོགས། ད་ལྟ་འདི་ནད་པ་བརྟག་དཔྱད་བྱེད་ཡ་དེ་ཚན་ཁག་ག་རེ་ག་རེ་ཡོད་རེད། ཚན་པ་ག་རེ་ག་རེ་ཡོད་རེད། ཚན་པ་ང་ཚོ་ད་ཀླད་པ་གཤག་བཅོས་བཏང་མཁན་རེད་བ། ཨ་ནི་རྩ་ཁ་ཤས་དེ་ཡོད་རེད། ཨ་ནི་ཕོ་བ་ཁ་ཤས་ཡོད་རེད། ཨ་ནི་ཕོ་བ་གི་རྒྱུ་མ་དེ་ཚོ་ང་ཚོ་གཤག་བཅོས་བཏང་མཁན་ཡོད་རེད། ཨ་ནི་སྤྱིར་བཏང་གི་སྨན་ཨེ་འདྲ་བཏང་མཁན་ཡོད་རེད། ཨ་ནི་ནམ་རྒྱུན་ཡོད་གཤག་བཅོས་བཏང་མཁན་ཡོད་རེད་བ། དེ་ཡོད་རེད། ཨ་ནི་མཁལ་མ་གི་མུན་སེལ་བཏང་མཁན་ཨེ་འདྲ་ཡོད་རེད། ཨ་ནི་ད་ཅི་གཞན་དག་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།